རེད། ཚེ་རིང་མར་སྡོད་ཀྱི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་ང་ད་དེ་རིང་བརྙན་ཐུང་འདི་ནང་ལ་ཡང་ང་ག་རེ་འགྲེལ་བཤད་རྒྱག་དགོས་བསམ་སོང་ལབ་ན་ཡོད་ར། ད་གལ་སྲིད་སོ་སོ་ཡང་གཟའ་ཟླ་བ་མིག་དམར་ལྷག་པ་བདུན་ཕྲག་གཅིག་ནང་ལ་གཟའ་བདུན་ཡོད་ར། གལ་སྲིད་ཁྱོད་རང་ཚོ་ད་སོ་སོ་ཡང་ལས་ཀ་གལ་ཆེན་པོ་འགྲོ་དང་ད་ག་ལ་ལས་ཀ་གལ་ཆེན་པོ་ལས་ར་གཞན་པ་ག་ལས་དེ་ཚོ། ལས་ཀ་གལ་ཆེན་པོ་འགྲོ་འགོ་བཙུགས་ག་འགྲོ་ཡང་ན་བྱེད་ག་འགྲོ་ཡ་འགྲོ་ཡིན་ན་ཨ་ནི་སོ་སོ་ཡོད་ར། ད་ཉི་མ་རེ་རེ་ལ་ཚོན་ཁྲ་ཡོད་རེད་ཡ། འོ་འདི་ཡོད་སྤྱིར་བཏང་ཁ་ཅིག་ད་ཡང་མི་རེ་རེ་ལ་ཡང་སོ་སོ་ཚོན་ཁྲ་ད་ག་ལ་རླུང་རྟ་རྒྱུ་ཡ་ཚོན་ཁྲ་ལ་རེད། ལ་ཀི་ལ་ཀི་ཀ་ལར་ལས་ར། ལ་ཀི་ཀ་ལར་འགྲོ་ཨིན་ཇི་ཐོག་ནས་ཤོད་ན་འོ་འདི་རེ་རེ་ཡོད་ད་ར། སོ་སོ་སོ་ལ་ད་ཚོན་ཁྲ་ལོགས་ཀ་ལོགས་ཀ་ཡོད་ད་ར། ཡིན་ནའི་ད་སྤྱིར་བཏང་གི་ཤོད་ཡིན་ན་ཨ་ནི་ད་ང་ཡང་འོ་འདི་ད་བརྙན་ཐུང་འདི་ནང་ལ་ཡང་ངས་བི་གྱོན་གྱི་རེད། ཨ་ནི་ངས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་དགོས་བསམ་སོང་། ད་གཟའ་ལྷག་པ་དང་གཟའ་ཟླ་བ་གཅིག་དང་གཅིག་པ་གཅིག་རྐྱང་རེད་ཡ། འོ་དེ་དུས་ག་རེ་གྱོན་ན་དེ་ངས་གྱོན་གྱི་འགྲོ། ཚོན་ཁྲ་སྔོན་པོ་ཨ་ནི་ལྕགས་ལབ་ན་དཀར་པོ་བི་ལབ་དགོས་རེད། ཡང་གྷི་རེ་བི་གྱོན་ན་འགྲིག་གི་རེད་བསམ་གྱི་འདུག་གྷི་རེ་འདི་ད་ང་རང་ང་ཅིག་བསམ་ཚུལ་ད་ལོ། ཡང་ད་དཀར་པོ་བྱས་ཙང་སྔོན་པོ་བྱས་ཙང་ནག་པོ་གྱོན་ན་ཡག་པོ་དཔེ་རེད་ལབ་ར། ཨ་ནི་འོ་འདི་གཟའ་ཟླ་བ་དང་གཟའ་ལྷག་པ་ལ་གྱོན་རེད་ལབ་ར། ཨ་ནི་ང་ཚོ་ཡོད་ར་སྨན་རྩིས་ཁང་སྤུ་གུ་ར་ར། ཨ་ནི་ང་ཚོ་ཨེ་འདྲེ་འགྲོ་སློབ་སྦྱོང་ད་མིན་ང་ཚོ་སློབ་ཚན་ནང་ལ་ཨེ་འདྲེ་འགྲོ་གྱོན་ན་ཡག་པོ་ཡོད་རེད། ཨེ་འདྲེ་འགྲོ་ད་ཡོད་ར་ར། ཨ་ནི་འོ་དེ་དུས་ར་ཨ་ནི་ང་ཚོ་ཁ་ཅིག་ལ་ན་ཨ་ནི་ང་ཚོ་ཡོད་ར་ནམ་རྒྱུན་ཡིག་ཚད་འགྲོ་བཏང་གི་ར་ར། སྨན་རྩིས་ཁང་ང་ཚོ་ཡིག་ཚད་བཏང་དུས་སྤུ་གུ་ཚང་མ་འོ་ནི་ལ་གྱོན་གྱི་རེད་ལབ་ར། ད་ཡང་སྤུ་གུ་ཁ་ཤས་གྱོན་གྱི་མ་རེད། ཡང་སོ་སོ་འདོད་པ་ར་ར། མང་ཆེ་ཨ་ནི་ང་ཚོ་ཨེ་འདྲེ་གྱོན་གྱི་རེད་ལབ་ར། འོ་གཅིག་ལ་དྲན་པ་བརྗེད་བཞག་ཨ་ནི་ཡང་ཚོན་ཁྲ་ཡོད་ཁ་ཤས་ཡོད་རེད། ཡང་འོ་འདི་ཚོ་གྱོན་ཡོད་མ་རེད། འོ་འདི་ཚོ་ཡང་སྡུག་ཅག་འགྲོ་བྱུང་སྲིད་པ་འགྲོ་ད་མིན་བྱུང་སྲིད་པ་རེད་ཡོད། ད་དཔེ་བཞག་ན་གཟའ་ཟླ་བ་དང་ལྷག་པ་ལ་ཨ་ནི་ཚོན་ཁྲ་སེར་པོ་གང་ཐུབ་ཐུབ་མ་གྱོན་ན་ཡག་ཤོས་རེད་ལབ། ཡིན་གཅིག་མིན་གཅིག་ད་ཚོན་ཁྲ་ནག་པོ་སྔོན་པོ་ཨ་ནི་དཀར་པོ་གྱོན་ན་ཡག་ཤོས་རེད་ལབ། ཨ་ནི་དེ་རིང་གཟའ་ག་རེ་གཟའ་མིག་དམར་ར། ཨ་ནི་དེ་རིང་ད་ང་ལས་ཀ་གལ་ཆེན་པོ་ད་བྱས་མེད། ད་ཡིན་ནའི་ཡོད་ར་ད། ད་བྱུང་རྩིས་ཀྱི་སློབ་ཚན་ནས་ཤོད་ཡིན་ན། ཨ་ནི་གཟའ་མིག་དམར་ལ་ཚོན་ཁྲ་ཨ་ནི་ཁྱོད་རང་གལ་སྲིད་ལས་ཀ་གལ་ཆེན་པོ་འགྲོ་དང་ཨ་ནི་ད་ཨེ་འདྲ་འགྲོ་བྱས་ན་ཨ་ནི་ཚོན་ཁྲ་དམར་པོ་གཟའ་མིག་དམར་ལ་ཚོན་ཁྲ་དམར་པོ་བྱས་ཙང་ཨ་ནི་ལྗང་གུ་གྱོན་ན་ཡག་པོ་རེད་ལབ་ར། ཨ་ནི་མི་སོ་སོ་སོ་ལ་ཡང་ཚོན་ཁྲ་ལོགས་ཀ་ལོགས་ཀ་ཡོད་རེད། ད་ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ད་ཚོན་ཁྲ་དམར་པོ་དང་ལྗང་གུ་གྱོན་ན་ཡག་པོ་རེད་ལབ་ར། གང་ཐུབ་ཐུབ་ནག་པོ་དང་སྔོན་པོ་གཟའ་མིག་དམར་ལ་མ་གྱོན་ལབ། འདི་ག་རང་ཡིན། ཚོན་ཁྲ་ག་རེ་གྱོན་རེད་དགེ་འཛོམས། གཟའ་ལྷག་པ་ལ་ཚོན་ཁྲ་ག་རེ་གྱོན་རེད། སྔོན་པོ། སྔོན་པོ་དང་། ཆུ་མ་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 ལྕགས་དཀར་པོ། ག་རེ་ད་ག་རེ་གྱོན་རེད་ཚོན་ཁྲ། དཀར་པོ་དང་སྔོན་པོ། དཀར་པོ་གྱོན་དགོས་ད། དཀར་པོ་སྔོན་པོ་ནག་པོ། ནག་པོ། ད་དཀར་པོ་འདི་ད་ཡག་ཤོས་ཆགས་ས། ཨ་ནི་སྔོན་པོ་དང་ནག་པོ་ཡང་དཔེ་ཡག་པོ་རེད་ལབ་ར། ཨ་ནི་ག་རེ་གྱོན་ཡོད་མ་རེད་ལབ་ན། ང་ཅབ་ད་ཡི་དོ་ཀྱ། ག་རེ་གྱོན་ཡོད་མ་རེད། མཐོང་དོན་ད་རིང་མོ་བྱས་ར། ག་རེ་གྱོན་ཡོད་མ་རེད། ས་སེར་པོ་གྱོན་ཡོད་མ་རེད། ད་སོ་སོ་ཚོན་ཁྲ་ཡོད་ར། ནི་གང་ཐུབ་ཐུབ་ཡོད་ཚོན་ཁྲ་ཡོད་སེར་པོ་འདི་གྱོན་ཡོད་མ་རེད་ལབ་ར། ད། འདི་གཟའ་ལྷག་པ་ལ་སྔོན་པོ་གྱོན་དགོས་རེད། ཡང་ན་དཀར་པོ་གྱོན་དགོས་རེད། ཡང་ན་ནག་པོ། ད་ཞེ་དྲག་གཟའ་ཕུར་བུ་ཡིན་དུས་གཟའ་ཕུར་བུ་ལ་ནི་ཁྱོད་རང་ཚོ་ད་ཚོན་ཁྲ་ག་རེ་གྱོན་དགོས་ལབ་ཡིན་ན་ནི་ཚོན་ཁྲ་ཡོད་ར་སྔོན་པོ་ནག་པོ་ཡག་པོ་དཔེ་ཡོད་རེད། ད་ང་རང་གི་སྔོན་པོ་གྱོན་ནག་པོ་གྱོན་ད་ར། ཨ་ནི་ལྗང་གུ་དེ་ག་རེ་ལབ་ན་ནི་ལྗང་གུ་ཡང་ཡག་པོ་ཡོད་རེད་ལབ། ཡིན་ནའི་ཡག་ཤོས་དེ་ག་རེ་ལབ་ན་ནི་ནག་པོ་དང་སྔོན་པོ་དེ་ནི་ཡག་པོ་དཔེ་ཡོད་རེད་ལབ་ར། ད་ཡག་པོ་ལབ་ན་ད་སོ་སོ་ལ་བྱ་བ་ལམ་འགྲོ་ཡོང་ང་ཅིག་ད་ཡོད་རེད་འགྲོ་ལབ་འོ་རེད་ཡོ། ད་འོ་འདི་སོ་སོ་རྩིས་མ་སོ་སོ་འདོད་པ་རེད་ཟེར་ནས་ད་དེ་རིང་ང་ཡི་འགྲེལ་བཤད་ཡོད་རུང་འདི་རེད། ད་གཟའ་ཕུར་བུ་ལ་དེ་འདི་གྱོན། ག་རེ་གྱོན་ཡོད་མ་ལོག་ར་ཡང་། གཟའ་ཕུར་བུ་ལ་འདི་གྱོན་ཡོད་མ་ག་རེ་དཀར་པོ་གྱོན་ཡོད་མ་རེད། དཀར་པོ་དང་གྷི་རེ་རིགས་འདྲ་འགྲོ་ཡ་ལྕགས་ཚོན་ཁྲ་རིགས་འགྲོ་གྱོན་ཡོད་མ་རེད། ད་གང་ཐུབ་ཐུབ་མ་གྱོན་ན་ཁྱོད་རང་ལ་ཡ་ད་བྱ་བ་ལམ་འགྲོ་ཡོང་ང་ཡག་ག་ཡོད་རེད་ལབ། ནམ་རྒྱུན་ཡང་ཡིག་ཚད་ཅེས་མ་སྦྱངས་ནས་ཡང་ཨེ་འདྲ་གྱོན་འགྲོ་ཡ་མ་རེད་ད་ཡང་། ཨ་ནི་ཡིག་ཚད་དང་ཨེ་འདྲ་ཅེས་མ་སྦྱངས་ནས་ཡང་ཨ་ནི་ཨེ་འདྲ་རུ་གྱོན་འགྲོ་ན་ཡང་ཆོ་མེད་ར། དེ་ད་སོ་སོ་ཡང་ཅིག་སྐོར་ད་ཡང་དེ་ཡང་དེ་སའིཌ་ལ་ར་དེ་ཚོ་ར། ཨ་ནི་རང་གི་ད་ཡ་གཞས་ཅིག་འཁྲབ་རོགས་བྱེད་ད། ནི་ཆུ་བ་དེ་ནང་གཞས་ག་འཁྲབ་དགོས་ད། ག་འཁྲབ་དགོས་ཤེས། གཞས་གསར་པ་ཅིག་ད་དེང་སང་ཨ་འདྲ་གཞས་ད་སི་ཊེབ་ཅིག་འཁྲབ་ད། གཞས་གསར་པ་མ་རེད་ད། ཨ་འདྲ་ད། གཞས་ག་རེད། གཞས་འདྲ་ཡོད་མ་རེད། ཉི་དྲི་བ་ཅི་རེད། ཉི་དྲི་མེད་ལ་མ་རེད་ད། གཞས་ཤེས་མེད། ང་གཞས་ཤེས་མེད། ད་གཞས་ཤེས་རྒྱུ་ཅིག་ལ་ད། ནོ་མོ་བྱང་དང་བྱང་བཞིན་པ་རེད་དེ། གཞས་ཤེས་རྒྱུ་ལ་ད་ག་རེ། བྱམས་པ་ཆོས་བཟང་མ་རེད་ཏེས་ཀོ། ཏེས་དེ་ད། ཉི་མ་ཉི་མ་ཅི་ཡ་དེ་པ་སངས་ལ་མོ་བྱེད་ཅི་ཡ། ཨ་ན་ཏང་ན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 ། ད་དེ་ནས་རང་དེ་རིང་ང་ཚོ་དེ་ཡོད་ན་ཚོང་ཚོང་། ཨེ་ཀོ་སོང་སོ་དེ་སོང་སོ་དེ་ཞེ་མི་མང་ས་ཚོང་། ས་ཆ་གི་བུ་ཡུལ། ད་གང་ཚ་ཁྲལ་མ་ལྟ་བས། ཁྱོད་སྒོ་གཞས་བཏང་ད། ད་ནི་ཁྱོད་རང་། རེད། འོ་འདི་བྱས་ནས་ཡ་ད་སོ་སོ་ཨིན་ཊར་བིའུ་འགྲོ་ཡ་ད་ལས་ཀ་གལ་ཆེན་པོ་འགྲོ་ད། ཨ་ནི་ཡང་ཡིག་ཚད་སྐབས་དང་འདྲ་ཡིག་ཚད་འགྲོ་ཡ་ན་ཡིག་ཚད་སྐབས་དུ་འོ་དེ་དུས་ག་ལ་ཡ་ང་ཚོ་དུག་ལོག་གི་ཚོན་ཁྲ་ཡ་སེར་པོ་ཡང་ན་དཀར་པོ་གོན་དགོས་རེད། ཨ་ནི་ཡ་འོ་འདི་གི་འདྲ་དམར་པོ་གོན་ཡ་ཡོད་མ་རེད། ཨ་ནི་འོ་འདི་བྱས་ན་ཨ་ནི་ཡག་པོ་ཡོད་རེད། ང་ཚོས་ནས་ཡིག་ཚད་སྐབས་ནམ་རྒྱུན་ཡ་སོ་སོ་འདྲ་ཟ་ཟ་ཀ་ལར་གོན་ནས་འགྲོ་ཡོད་རེད། ཨ་ནི། ད་གང་ཐུབ་ཐུབ་སོ་སོ་མ་གོན་ན་ཡག་ཡོད་རེད། ཁ་ཅིག་ན་གཟའ་པ་སངས་ལ་དཔེ་བའི་ཡག་པོ་བརྩི་གི་མ་རེད། འོ་འདི་བྱས་ནས་ཨ་ནི་སོ་སོ་གང་ཐུབ་ཐུབ་འཛེམ་ཐུབ་ན་ཡག་པོ་རེད། ཚེ་ལོ་ཁྱོད་རང་འགྲོ་གྱོང་ར་གཟའ་པ་སངས་ལ། ཉིན་མོ་ང་འགྲོ་ད་མིན་ད་སོ་སོ་ཀ་ལར་ཡ་སེར་པོ་དང་དཀར་པོ་གོན་ཡ་ཉིན་ཆུ་བ་ད་གྱོང་མ་རེད། ད་ག་རེ་གོན་ཡ་ན་དུག་ལོག་ག་འདྲ་ཞིག་གོན་འགྲོ་བ་ག་བ། མོ་རང་དེ་ཡང་ཟབ་འདྲ་ཞུ་རྒྱ་དུ་གཟའ་པ་སངས་ལ་ད་ཡ་ངོ་ཤེས་ཅབ་ཅིག་ཡིན་ད། ངོ་ཤེས་ཅབ། ཤེས་ངོ་ཤེས་ཤིང་གྱོང་། རྒན་མོ་ཉལ་ཉལ་བ་དང་ཡོད། དེ་བྱས་ན་རྒན་འཛོམས་ལ། ཨ་ནི་གཟའ་ག་རེ། གཟའ་སྤེན་པ་ལ་ཡོད། ཨ་ནི་ཁྱོད་རང་ཚོ་ད་ག་རེ་གྱོན་དགོས་ལབ་པ་ཡིན་ན་ཚོན་སྣ་དམར་པོ་གྱོན་དགོས་རེད། ཨ་ནི་དམར་པོ་དང་སེར་པོ་གྱོན་ན་ཡག་པོ་ཡོད་རེད་ལབ་ར། ཨ་ནི་དམར་པོ་དང་སེར་པོ་གྱོན་ན་ཡག་པོ་ཡོད་རེད། ཨ་ནི་ཡོད་ར། ལྗང་གུ་མ་གྱོན་ན་ཡག་ཤོས་རེད་ལབ་ར། གཟའ་སྤེན་པ་ལ་ཡོད། དམར་པོ་དང་སེར་པོ་འདྲ་བོ་གྱོན་དགོས་རེད་ལབ་ར། ད་ད་ལྟ་ངའི་ཅིག་བརྙན་ཐུང་ནང་ལ་ཡོད་ཚང་མ་ད་ཆུ་བོ་འདྲ་བོ་གྱོན་ར། ག་ཡིན་ལབ་ན། ད་ང་ཚོ་འཛིན་གྲྭ་འགྲོ་དུས་ཡོད་ར། ངས་མཉམ་དུ་ཞོར་ལ་བརྙན་ཐུང་དེ་ཚོ་ལེན་བཞག་ཡིན་ར། ཨ་ནི་འཛིན་གྲྭ་ལ་ང་ཚོ་ཆུ་བོ་གྱོན་འགྲོ་གི་ར་ར། ཨ་ནི་མཐོ་སློབ་ལ། འོ་དུས་དུས་ངས་བརྙན་ཐུང་ལེན་རྒྱུ་འགྲོ་རེད་ར། གཞན་པ་སྤྱི་བཏང་ཆ་ཡོད་ན་ཁྱོད་རང་ཚོ་ལས་ཀ་འགྲོ་བྱེད་དུས་ནི་ཡང་ཀོ་ལོ་རེ་རྒྱུ་འགྲོ་དང་ག་རེ་གླིང་རྩེ་ཡོད་ཀྱི་འོང་རྒྱུ་འགྲོ་དང་རང་མོས་ཀོ་ལོ་འགྲོ་གྱོན་འགྲོ་དུས་ནི་ཚོན་ཁྲ་འོང་དུས་ཚོ་གྱོན་དགོས་རེད་ལབ་ཡིན་ར། ད་དེ་ཡང་ཁྱོད་རང་ཚོ་རྩིས་མ་རྩིས་ཡང་ཁྱོད་རང་ཚོ་ལག་པ་རེད། ང་ཡིན་ད་ད་ག་སི་ད། ཁ་ལར་ད། ཨེཌ་ཝའིས་མ་དོ་ཝེ། ངས་ཡིན་ད་ད་ག་སི་ད། ཁ་ལར་ད། ཤེས་ཡིན་ལབ་རེད་ད། ཁྱབ་སྤེལ། ཁྱབ་སྤེལ་མ་རེད་ད། ད་ངས་གང་ངས་ད་འདི་ད་ག་སི་ད། ད་ག་སི་མ་རེད་ད། ཤེར་བྱེད་རེད། ཤེར་ལ་བུད་དོན་ཁ་ལོག་ར། ངས་ཁྱེད་ཚོ་མཉམ་དུ་ད་འདི་སྐད་ཆ་འདི་བཤད་རེད། ག་རེ་ཡོད་མེད་ང་ཚོ་ག་འདྲ་བྱེད་ཡོད་མེད་འགྲོ། ད་ངས་ཁྱེད་ཚོ་ལ་ད་ད་ག་སི་ད་ག་སི་མ་རེད་ད། དངོས་གནས་ཁོ་ར་ད་ནོ་ལེཇ་ནོ་ལེཇ་ལ་སློབ་སྦྱོང་འགྲོ་ཡོད། ཕན་ཐོགས་ར་ཡོད་ད་ཁྱོད་རང་ཚོ་ཡོད་ར། ད་རྗེས་མ་ཁྱོད་རང་ཚོ་ཡང་ག་རེ་ཡག་པོ་ཡང་ཇི་དེ་གས་ནས་ཡང་ཨིན་ཊར་བིའུ་པཱས་ཆགས་རོ། ད་ཡིག་ཚད་ཡག་པོ་བྱུང་བ་རོ་བྱུང་ན་ཚར་ར་ར། དང་པོ་སོ་སོ་སྦྱང་དགོས་རེད་ལས་ར། སོ་སོ་གི་གྲ་སྒྲིག་ཡག་པོ་འདི་གང་ལ་འདི་ཚོ་གྱོན་ན་ཉང་རེད་ལས། ཨ་ཙི། ད་གཟའ་ཉི་མ་ལ་ཡང་ད་ཡིག་ཚད་འགྲོ་དང་ཨིན་ཊར་བིའུ་འགྲོ་ད་མེད་ཀྱི་རེད་ཡང་། ཡིན་ནའི་ད་ཡིན་ནའི་ཡང་ཚོང་རྒྱག་འགྲོ་ཡོད་ར། ཡང་ཚོང་རྒྱག་འགྲོ་ཚོང་ལས་ཀ་འགོ་འཛུགས་ག་འགྲོ་ཡ། ལས་ཀ་ད་སོ་སོ་གལ་ཆེན་པོ་འགྲོ་འགོ་འཛུགས་ག་འགྲོ་ཡིན་ན། གཟའ་ཉི་མ་ལ་ནི་ཁྱོད་རང་ཚོ་ཚོན་ཁྲ་ག་རེ་གྱོན་ན་ཡག་པོ་ལབ་ན་ད། ཚོན་ལྗང་གུ་གྱོན་ན་ཡག་པོ་རེད་ལབ་ཡིན་ར། སྤྱིར་བཏང་ཡང་གཟའ་ཉི་མ་ལ་ནི་ཚོན་ཁྲ་དམར་པོ་ཡང་ཡག་པོ་ཡོད་རེད། དམར་པོ་དང་ལྗང་གུ་གཉིས་ཀ་ཡག་པོ་དཔེ་ཡོད་རེད་ལབ་ཡིན་ར། ཨ་ནི་ཡིན་ནའི་ད་ཚོན་ཁྲ་ག་རེ་གྱོན་མ་ན། ཚོན་ཁྲ་ག་རེ་གྱོན་མ་གྱོན་ན་ཡག་ཤོས་ལབ་ན་ཚོན་ཁྲ་སྔོན་པོ་འགྲོ་ཡ། ནག་པོ་རིགས་འགྲོ་དང་སྔོན་པོ་རིགས་འགྲོ་མ་གྱོན་ན་ཡག་ཤོས་རེད་ལབ། ད་ག་རང་བརྙན་ཐུང་འདི་མཚམས་བཞག་ཡིན། ཚང་མ་ལོ་ཨ་ནི་ཁྱོད་རང་ཚོ་ད་ཕན་ཐོགས་རག་ཡོད་ལབ་ར། ཨ་ནི་གལ་སྲིད་སོ་སོ་རྩིས་མེད་ན་ད་ག་ཡོད་མ་རེད་ལབ་ར། འདི་ཡིན་གཅིག་མིན་གཅིག་འདི་གྱོང་མ་རེད་ཟེར་ནས། གལ་སྲིད་ད་སོ་སོ་ད་རྩིས་ལ་དད་པ་ལབ་ར། རྩིས་ལ་དད་པ་འགྲོ་ད་མ་ར། ད་གལ་སྲིད་ད་ཁྱོད་རང་ཚོ་ད་ཡང་ཡིད་ཆེས་འགྲོ་དང་སོ་སོ་ནམ་རྒྱུན་འདི་ལ་ཀི་ཀ་ལར་འགྲོ་དང་ལ་ཀི་ནམ་བར་འགྲོ་འགྲོ་ད་ལྟ་དགོས་ཡོད་ན། དེ་རིང་ནས་ནི་ང་རང་ཚོ་ད། ཁ་ལོ་ད། ད་ངས་ཅིག་ད་འོ་དེ་ཡོད་ར། ད་དེ་བྱུང་རྩིས་ཅིག་ད་དེ་ནས་ཞུ་དེ་ར་ལེན་གི་ར། བྱུང་རྩིས་རིག་པ་ནང་ལ་ཁྲིད་ཡོད་ར་ར། ར་བྱུང་རྩིས་ནང་ཁྲིད་ཡོད་ར། རྒྱ་ནག་རྩིས་རིག་རྒྱ་ནག་ནས་ར་བྱུང་རྩིས་རྒྱ་ནག་ད་འོ་དེ་ད་རྡོག་རྡོག་ལ་ད་ངས་ད་ང་རང་ག་ཅིག་ད་ང་རང་ཚོ་ནམ་རྒྱུན་ནས་ཡོང་དེ་འདྲའི་འགྲོ་བྱེད་དགོས་རེད་ལབ་ར། ཨ་ནི་ཁྱོད་རང་ཚོ་ཡི་ད་བྱེད་མ་བྱེད་ཁྱོད་རང་ཚོ་ལག་པ་ལ་ཡོད་རེད། ཨ་ནི། ཚང་མ་ལོ་བྱེད་ན་ཡག་པོ་ཡོད་རེད། ད་གལ་སྲིད་ཡང་སོ་སོ་ཉན་ལ་རྒྱུ་འགྲོ་ད་སོ་སོ་ཉན་གྲ་སྒྲིག་ཡག་པོ་ཡག་ད་ཞིག་དགོས་རེད་ད། འདི་ཚོ་རྒྱན་ཆ་རེད་རྒྱན་ཆ། དེ་རིང་གཟའ་པ་སངས་ད་དེ་ང་རེ་ཟེར་ན་ང་འཁྲུག་འདུག་ད། དེ་རིང་གཟའ་པ་སངས་ཡིན་དུས། འགྲོ་དགོས་ད་ནི། ཤེས་ཤིང་མེད། ཤེས་ཤིང་གི་རིགས་ལ་ད། ནག་པོ་སྦྱང་དང་སྦྱང་བཞིན་པ་རེད།